ཉེ་ལམ་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲུང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་བཅས་ནས་གྲུབ་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས། སུད་སི་ལན་བཟོ་རིག་ལྷན་ཚོགས་ཀྱི་རྒྱལ་སྲུང་བློན་ཆེན་སྐུ་ཞབས་མ་རི་ཡ་ཧྥ་ལགས་དང་མཇལ་འཕྲད་ཀྱིས། སུད་སི་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ལམ་ཁུལ་དེར་ཕེབས་སྐབས་མཐུན་འགྱུར་རྒྱབ་སྐྱོར་དང་བོད་དོན་ལ་མུ་མཐུད་ནས་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུས་གནང་བ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་རྩ་མེད་གཏོང་བཞིན་པ་དང་། བོད་མིའི་ཐོག་བཙན་གནོན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་སོགས་བོད་ནང་གི་གནས་སྟངས་ཛ་དྲག་སྐོར་འགྲེལ་བརྗོད་གནང་ཡོད་པ་མ་ཟད། དེ་བཞིན་ཁོང་རྣམས་ནས་སུད་སི་དང་ལེག་ཏེན་སི་ཊན་ཁུལ་གནས་སྡོད་བོད་མི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མཇལ་འཕྲད་ཀྱིས་བོད་མི་ཚོས་ནུས་པ་མཉམ་སྤུངས་ཀྱིས་རྒྱ་ནག་གཞུང་གི་བཙན་གནོན་ལ་གདོང་ལེན་བྱེད་ཕྱོགས་དང་། བོད་མི་ཚོས་གཅིག་སྒྲིལ་གྱི་ཐོག་ནས་རྩ་དོན་རྩོད་དགོས་པ་སོགས་ཀྱི་གསུང་བཤད་གནང་ཡོད་པ་དང་། ཡང་སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་དང་འབྲེལ་བའི་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་གཉིས་ནས། རྒྱ་ནག་གཞུང་གིས་བོད་ནང་སྔོན་འགྲོའི་སློབ་གྲྭ་ནང་སློབ་ཚན་ཁག་རྒྱ་ཡིག་ནང་སློབ་ཁྲིད་བྱེད་པ་སོགས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དང་། བོད་མི་ཚོར་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་མེད་པ། བོད་ཀྱི་ཁོར་ཡུག་གཏོར་བཤིག་བཏང་བ་སོགས་མདོར་ན་བོད་མིའི་མངོན་འདོད་དང་མ་མཚུངས་པའི་སྲིད་བྱུས་མང་པོ་ཞིག་ལག་བསྟར་བྱེད་བཞིན་ཡོད་པ་ངོ་སྤྲོད་གནང་ཡོད་པ་སོགས་ANI གསར་སྤེལ་ཁང་ནས་གནས་ཚུལ་སྤེལ་འདུག།